རྒྱལ་བསྟན་ལུང་རྟོགས་གཉིས། སྐྱབས་ལྗོངས་གཉིས་ཀྱི་འཛིན་པ་ཕན་ཚུན་གང་ལ་ཡང་ཅིག་རམ་འདེགས་ཀྱི་ཐོག་ནས། ཡར་རྒྱས་ཀྱི་ཐོག་ནས། མཐུན་རྐྱེན་གྱི་ཐོག་ནས་རྣམ་པ་ཚོས་རང་དོན་ན་ཡིན་ན་ཐོས་བསམ་སྒོམ་སྒྲུབ་ཡག་པ་ཡེད་ཀྱི། ཧ་ལས་པའི་གལ་ཆེན་པོ་རེད། རང་རྒྱུད་འདུལ་སྦྱོང་གི་ཐོས་པ་ཟིག་དང་དེ་གི་དེ་བསམ་པ་ཟིག་དང་སྒོམ་པ་ཟིག་མེད་ན། ད་རང་དཔེ་ཐོག་གྲོལ་དང་གནས་ཚུལ་ཆོས་བཤད། དེ་ལས་ཀྱང་ཆོས་ལ་དབང་ཟ་བའི་ཉེས་པ། དེ་ལས་ཀྱང་གསང་སྒྲོག་གི་ཉེས་པ། ཅིག་སྣ་ཚོགས་པ་ཟིག་འབྱུང་རྒྱུ་རེད། དེ་ན་ངེས་པར་དུ་ཅིག་རང་བཟོའི་རྟོག་དཔྱོད་ཟེར་གོ་རྒྱུ་འདི་ཟབ་མོ་གནས་ལ། རང་བཟོའི་རྟོག་དཔྱོད་དང་དག་པའི་གང་ཟག་སྐྱོན་མེད་དམ་རྫས་སྤང་ཟེར་འདི་རྩ་ལྟུང་14འི་ནང་གི་རྩ་ལྟུང་གཉིས་ཀྱི་འདི་ཡིན་ན། ཟབ་མོ་གནས་ལ་རང་བཟོའི་རྟོག་དཔྱོད་ཟེར་གོ་རྒྱུ་དེ་རྩ་ལྟུང་11པ་ཡིན་ན། དུས་འཁོར་གྱི། དེ་མིན་ན་ཟབ་མོ་གནས་ལ་ཅིག་ཉམས་མྱོང་གི་ལས་མེད་ནས་རང་བཟོའི་རྟོག་དཔྱོད་ཁོ་ནའི་དབང་དུ་གྱུར་ན་སྙིང་པོ་གང་ཡང་མི་འདུག་དེས་ན་ཆོས་ཚུལ་རྒྱ་མཚོ་ཟབ་ནི་བླ་མའི་ཞལ་ལུང་དྲོན་མོ་དེ་སོགས་དེ་གི་རང་རང་སོ་སོའི་མ་ར་ཐོས་པ་ཡ་ཅིག་ཆེ་ལྕོགས་ཆུང་ལྕོགས་ཕྱིར་མདོ་སྔགས་རིག་གཞུང་ནང་བཅས་པ་ལ་ཐོས་པ། དེ་ལས་ཀྱང་ཅིག་ཆོས་ཚུལ་རྒྱ་མཚོ་ཟབ་ནི་ཕྱོགས་གཅིག་ཏུ་བསྡུས་ནས་སྙིང་པོའི་དོན་ལ་དྲིལ་བའི་གང་ཟག་ཟིན་ན་ཡང་། འདི་ན་རྗེ་བཙུན་རིན་པོ་ཆེ་ཅིག་གཞོན་དུས་ནས་སྙིང་པོའི་དོན་ལ་དྲིལ། བླ་མའི་མན་ངག་ལ་ཆིག་དྲིལ་བྱས། དོན་འདི་ལ་བསམ་ཀྱང་ཉམས་རེ་དགའ་གསུངས་ནི་འདི་ཟིག་གི་ནི། འདི་ཆོས་ཚུལ་རྒྱ་མཚོ་ཟབ་ནི་གི་ངོ་མ་ལ་ཅིག་ཉམས་ལེན་ཅིག་གི་དེ་ནི་ཡེ་ཁོ་ནི་རིགས་ཅན་དེ་དེ་མོ་བཟོ་ཡིན་གྱི་ནའང་གང་ས་ལ་སྤྲོ་བ་ཅིག་ལྟ་ས་ཉན་ས་མང་བོ་ཡོད་གི། འདི་ཐོས་པ་གནད་དུ་འགྲོ་ནི། བསམ་པ་དོན་ལ་ངེས་ནས་སྒོམ་པའི་འབྲས་བུ་ཐོབ། རང་དོན་ན་ཐོས་བསམ་སྒོམ་སྒྲུབ་ཡག་པ་ཟིག་བྱས་ནས། ད་གཞན་དོན་ན་ཨ་ཕྱི་འདི་ན་འཆད་རྒྱུགས་ཕུལ། དེ་རང་གི་དོན་ནའང་ཐོན་གི། ད་ཡང་གཞན་དོན་ཐོན་གྱི། འཆད། དེ་ནས་འདི་ན་ཆི་ཟེར་རྒྱུ་དེ་དེ་ན་སྟོད་སོ་ཟེ་གཅིག་གིས་ཀྱང་དམ་བཅའ་རིགས་ལུང་གི་རྣམ་པ། འདི་ན་ལུང་རིགས་ཀྱི་བཀའ་རྟགས་འདྲ་མིན་སྣ་ཚོགས་ཀྱི་དེ་གི་མཐུན་སྣང་ལ་ཀྱང་བསྟོད་པ་ཡེད་གི་མེད་ན་ཡང་བགྲོ་གླེང་ཡེད་གི། ད་བགྲོ་གླེང་གི་ཐད་སོང་ན་ཅིག་ལན་འདེབས་པ་སྟེང་གི་ཡིན་པར་ཐལ་ཟེར་དུས་འདོད་ཀྱི་ཕྱིར་ཟེར་གྱི་འདི་ན་ཕྱིར་ཟེར་དུས་ཅིག་ཁྱབ་མ་དེ་ཁྱབ་མ་ཁྱབ་ཟེར་ཅིག་རྟགས་གྲུབ་མ་གྲུབ་ཟེར་གྱི་འདི་དེ་མོ་གི་ཅིག་ལན་ཟིག་ཡོད་མ་ཡོད་མ་གཏོགས་མིན་ན་དོན་གྱི་ཐམ་ཡང་ཁོང་རྣམ་པས་གསུང་གི་ཡོད་གི། བགྲོ་གླེང་འདི་ཚོ་ཅིག་བསྟོད་པ་གི་སར་བཞག་གི་ཡོད་གི། ད་དོན་གྱི་ངེས་པར་དུ་ནི་ཅིག་བསྟོད་པའི་གོ་ཆོད་ནི་བགྲོ་གླེང་ཡག་པ་ཟིག་གནང་རྒྱུ་འདི་འདྲའི་གལ་ཆེན་པོ། དེ་ནི་ཅིག་འཆད་རྩོད་ད་རྩོམ་པའི་ཐོག་ནས་ཡང་ཐམ་ཁོང་རྣམ་པས་གསུང་གི་ཡོད་གི། ཅིག་དོན་མེད་དོན་ལོག་གི་རྩོམ་མ་ལོག་རྒྱུ་འདྲ་དེ་རྩ་ནས་མི་ཉན། ཐུབ་ཚོད། དཔེར་ན་དོན་མེད་པ་དོན་ལོག་པ། ད་དེ་གི་དེ་ནི་ཅིག་ཐུབ་ཚོད་ལ་སོགས་པ་འདི་མོ་ཅིག་ལྷུར་ལེན་གི་ཚུལ་འགའ་བྱེད་གི་ཅིག་ཕྱིན་ཅི་ལོག་དྲུག་ཡང་དག་པ་གསུམ་དེ་དེ་མོ་བཞག་གི་ཡོད་ན་བསྟན་བཅོས་དྲུག་བྲལ་གསུམ་དུ་འདུག་དེ་མོ་ཡིན་དུས་ཅིག་རྩོམ་ཕྱོགས་དེ་ཡང་འཇིག་རྟེན་གྱི་ཅིག་རྙེད་བདེ་བཙོག་ཏུ་སྒྲུབ་ལུགས་ཟིག་དང་། བསམ་སྦྱོར་ཕྱིན་ཅི་ལོག་གི་ལམ་མ་རང་རོགས་གཉིས་ཀ་ཤོར་ཡོད་ཀྱི་གི་དེ་མོ་རྩོམ་ལུགས་མ་ཡིན་པར། སྤྱིར་བསྟན་བཅོས། ནང་སྒོས་སུ་ཐེག་པ་ཆེན་པོ། ཡང་སྒོས་སུ་གསང་སྔགས་རྡོ་རྗེ་ཐེག་པའི་གཞི་ལམ་འབྲས་བུའི་རྣམ་གཞག་དེ་བས་ཀྱང་རང་གི་ཅིག་ག་ལ་གང་འཚམ་གི་ཅིག་མཐོང་ཐོས་དྲན་རེག་ཕན་ཐོགས་ཀྱི། དེ་མོ་གི་ནི་ཅིག་དཔྱད་རྩོམ་རྩོམ་དེ་དེ་མོ་གི་ཕྱོགས་ཁ་སྐོར་རྒྱུ་དེ་ཤུགས་རྒྱབ་དེ་གལ་ཆེ། དེ་འདི་ད་ཐེངས་སོང་སོང་ན་ཁྱེད་རྣམ་པའི་མདུན་ནས་དཔྱད་རྩོམ་ཕུལ་རྒྱུ་འདི། ད་མདོའི་དགོངས་པ་མཐར་ཐུག་སྔགས་རེད། སྔགས་ལམ་གྱི་མཐར་ཐུག་དེ་དེ་གི་དུས་ཀྱི་འཁོར་ལོའི་རིམ་པ་གཉིས་ཀྱི་ཟབ་གནད་ཀྱི་སྙིང་པོ་རྫོགས་རིམ་སྦྱོར་བ་ཡན་ལག་དྲུག་འདིའི་གཞི་ལམ་འབྲས་བུའི་རྣམ་གཞག་ལ་དེ་གི་དཔྱད་རྩོམ་ཕུལ་ནི་ཡིན་ན། དེ་ཕུན་སུམ་ཚོགས་གི་རེད་དེ། འོན་ཀྱང་ད་དུང་ཀྱང་གོམ་པ་དང་པོ་ཡིན་པའི་དབང་གིས་ཚིག་དོན་ལ་ཅིག་རེ་ཅིག་མ་འཁྱོངས་ས་མང་བོ་ཡོད་ཆགས་ཆེ། ཡོད་ན་དེ་གི་དེ་ཡང་ཅིག་ཁ་ཚ་གྲོས་འདེབས་ཀྱི་སྒོ་ནས་རྣམ་པ་སོགས་ཀྱི་བསླབ་བྱ་ལམ་སྟོན་གནང་ཡུལ་ཐམས་ཅད་པོ་འབྲེལ་བ་ཡོང་ནས་བསླབ་བྱ་ལམ་སྟོན་གནང་རོགས་ཞེས་ཞུས། ག་ལེ་ཟིག་རེད་མེད་ས་ནས་ག་ལེ་སུ་ཡོང་དེ་ངོ་མ་རོ་ལོག་མ་འགྱོ། ངེས་པར་དུ་ཡིན་ཡིན་ན་ཡིན། ཨོ་ཡ། དེ་གི་གང་ནས་ཅིག་མ་འཁྱོངས་ཡོད། གང་ནས་ཅིག་མ་རེད་དེ་ཡོད་ན་ཐུགས་བརྩོན་གནང་རོགས་ཞེས་ཞུས་ནས་རང་ཉིད་ཀྱི་བསླབ་བྱ་ཉིད་དུ་ལྟོས་པ་དེ་བླང་དོར་གྱི་གནད་འདི་སོགས་གཟབ་ནས་ཅི་ལེགས་ཅི་རྒྱས་གཏང་རྒྱུ་རེ་བ་ཆེ་ཞུ་རྒྱུ་དེ་དེ་མོ་ཡིན། དེ་ནས་དེ་གི་དེ་མ་རྩ་ཡོང་ད། འདི་ནས་རྒྱུད་དོན་སྐུ་གསུམ་ནོར་བུའི་གླིང་། གོང་འོག་བར་གསུམ་འདི་མོ་འདི་ཁྱེད་རང་ཡི་བགྲོ་གླེང་ཡི་འཆད་རྒྱུ་ཡི་དཔྱད་རྩོམ་ཕུལ་ནོ་ཁ་ཚང་མ་དེ་གི་གྲོས་ཡེད་དགོས་ས་གྲོས་ཡིན་ནི། མོལ་ཡེད་དགོས་ས་མོལ་ཡིན་ནི། རེད། ད་དགའ་བ་རྗེས་སུ་ཡི་རང་དགའ་བསུ་དང་ལེན་ཡོད་པ་ཅིག་འདང་རྒྱག་ཤེས་ནི་ཟིག་ན་ཤ་སྟག་དེ་མོ་ཡིན་དུས་དེ་ཟེར་དགོས་གོ། ད་དུང་ཀྱང་འདི་ཚོ་ཅིག་མུ་མཐུད་དུ་ཇེ་ལེགས་ཇེ་རྒྱས་འགྲོ་དགོས་ན། འགྲོ་སྟངས་འགྲོ་ཕྱོགས་སུ་ཕྱོགས་པ་ཅིག་ལོ་རེའི་འབྲི་ཡུལ་ཤ་ཚ་གྲོས་འདེབས་ཕྱི་ནང་གཉིས་ཀ་སོང་བའི་ཅིག་ལྷག་བསམ་གཙང་མ་མིག་རྒྱང་རིང་བོ་བསམ་བློ་ཆེན་པོ་བློ་གཟུར་གནས་དེ་མོ་གི་དེ་གི་དེ་ན་མཁན་ཆེན་དགེ་བའི་བཤེས་གཉེན་གྲྭ་ཚང་ཁྲི་འདེགས་སུ་ཡིན་ན་རང་རོགས་ཆོས་བརྒྱུད་གང་གི་ནང་ནས་དེ་ཚོ་ཅིག་བསླབ་བྱ་གནང་ཅིག་བློ་འདྲི་ཅིག་དེ་གི་དེ་གལ་ཆེ། དེ་ནས་ད་མ་རྩ་ཡང་ཁྱེད་རྣམ་པ་ཚོས་འདི་མོའི་རྒྱུད་དོན་འདི་ལོ་འཁོར་འདི་མོའི་རིམ་མོའི་སོང་ནས་ཡོང་དུས་དེ་ཆི་མོ་རེད་ཟེར་ན། ཐུན་བཞི་ཉམས་ལེན་ཆད་མེད་ཀྱི་གཞི་རྩ་ཡིན་འགྲོ་རྒྱུ་དེ་ངའི་ཐོག་མའི་དམིགས་ཡུལ་རེད། དེའི་ཐོག་ནས་དེ་གི་མདོ་སྔགས་སྤྱི་ཟབ་གནད་མཐར་ཐུག་འདི་མོའི་དེ་ཁྱེད་རང་ཅིག་སློབ་གཉེར་ཁམས་དབང་དང་མཐུན་པ་ཡི་ཡོང་དུས། དེ་རྒྱུད་དང་། རྒྱུད་སྡེ་བཞི་དེ་ལས་ཀྱང་དུས་ཀྱི་འཁོར་ལོ། དུས་ཀྱི་འཁོར་ལོ། ཡང་དེ་གི་དེ་ཆེ་ཅིག་རྩ་རྒྱུད་ཟེར་རྒྱུ་བསྡུས་རྒྱུད་ཟེར་རྒྱུ། དེ་གི་དེ་འགྲེལ་བ་སྐོར་གསུམ་སེམས་འགྲེལ་སྐོར་གསུམ། འདི་ཚོ་རིམ་པ་བཞིན་ཡང་ཅིག་བསླབ་རྒྱུ་མ་ཚད་ཟེར་དགོས་པ། ད་ལྟ་འདི་མོ་གི་ཆོས་ཚུལ་རྒྱ་མཚོ་ཟེར་ནོ་གཞི་ལམ་འབྲས་བུའི་ཡང་སྙིང་ངོ་མ་གནད་དུ་བཞག་ཡོད་སའི། སེམས་འགྲེལ་གྱི་སྐོར་ཡིན་ན། གང་ཡིན་ན་དེ་མོ་གི་གཞུང་དང་པོ་ཞིག་ཁྱེད་རྣམ་པ་ཚོས་ཐུགས་ལ་བཟུང་ཡོད། ལོ་རྒྱུས་ཕར་རྒྱུ་གཅིག་རེད། དེ་ཚོ་ལ་ཡང་འདི་འདྲའི་དེ་གི་གཞི་ལམ་འབྲས་བུའི་རྣམ་གཞག་དང་འདི་མོ་ཆ་རྒྱུས་བྱུང་ནས་རིམ་པ་བཞིན་དུ་ཆ་རྒྱུས་ཡག་པ་ཡོང་ཐུབ་རྒྱུ། གསུམ་རེད། དེ་གི་འདི་ན་འབྲི་རྒྱུགས་ཡག་པ་ཕུལ་ཐུབ་རྒྱུ། བཞི་རེད། འདི་ཚོ་དེ་གི་དཔྱད་རྩོམ་ཡོད་ན་ཚིག་དོན་གཉིས་ཀྱི་ཆ་ནས་ནོར་འཁྲུལ་འདི་ཚོ་ད་རུང་འདི་མོ་གི་དཔྱད་རྩོམ་ཐོག་ཡོད་ནི་མེད་ནི་མ་ཤེས། ད་རུང་ངས་འདང་ཞིབ་ལྟ་ཅང་མ་ཡོང་ད། འོན་ཀྱང་ཞབས་ཞུ་བྱས་ནས་བསྟན་པའི་མཛེས་རྒྱན་འདི་ཀློག་རྒྱུ་ཕན་ཐོགས་ཅན་ཟིག་དེ་མོ་ཟིག་ཀློག་ཐུབ་རྒྱུ། དེ་ནས་དེ་གི་ང་ཅིག་བགྲོ་གླེང་འདི་ཚོ་ཅིག་ཚུལ་ལྡན་ཚུལ་མཐུན་གྱི་ལམ་ནས། རྒྱལ་བསྟན་ངེས་དོན་སྙིང་པོའི་བཤད་དང་སྒྲུབ་པའི་བསྟན་པ་ལ་ཞབས་ཕྱི་ཡག་པ་ཟིག་ཡོང་རྒྱུ་རེ་བ་ཡོད། ད་དེ་མ་གཏོགས་མཐར་ཅི་ཞུ་རྒྱུ་མེད། ད་དེ་རང་རོགས་གཉིས་སོར་བྱང་གསུམ་གྱི་ཉམས་ཆག་ཉེས་ལྟུང་ཐམས་ཅད་ལོ་བྱང་ཞིང་དག་པའི་སྐྱབས་འཇུག་དང་། དེང་ནས་བཟུང་སྟེ་སྐྱེ་བའི་འཕྲེང་བ་ཀུན་ཏུ་དམ་ཚིག་གཙང་མའི་སྒོ་ནས་བྱང་ཆུབ་སྒྲུབ་པའི་གྲོགས་བཟུང་སྟེ་བསྟན་པ་སེམས་ཅན་ཚོ་ཕན་ཐོགས་རྒྱ་ཆེན་རྒྱུན་རིང་རིང་འབྱུང་རྒྱུ་སྙིང་ཐག་པའི་སྐྱབས་འཇུག་ཞིག་གསོལ་བ་བཏབ་པ་དང་། དེ་གི་ད་སྔོན་ནས་ད་དེང་ནས་མཐའ་ལ་མ་ཐུག་བྱང་ཆུབ་སྙིང་པོ་མ་ཐོབ་བར་དུ་བསམ་དང་སྦྱོར་བས་བགྱིས་པའི་དགེ་ཚོགས་ཡོངས་སུ་རྫོགས་པ་ཐམས་ཅད་པོ་དེ། ལྟོས་བཅས་འབྲེལ་ཡོད་དངོས་ཤུགས་བརྒྱུད་གསུམ་གྱི་བསམ་སྦྱོར་མཐའ་དག་ཏུ། སྐྱབས་གནས་རྒྱ་མཚོ་གཅིག་འདུས་ཀྱི་རྩ་བའི་བླ་མ་དགྱེས་པའི་མཆོད་སྤྲིན་ཟེར་འགྱུར་རྒྱུ། ཁྱེད་རྣམ་པ་སྙིང་ནས་གསོལ་བ་བཏབ་པ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།